ནང་པའི་གཞུང་ནས་གསུངས་པའི་ད་ཚན་རིག་ཀུན་བཏུས་ཀྱི་པོད་ཕྲེང་གཉིས་པ་ཡུལ་ཅན་བློ་ཡི་རྣམ་གཞག་སྐོར། དེའི་ཐོག་ལ་ཡང་ད་གཙོ་བོ་རྩོམ་སྒྲིག་གི་དབྱིན་ཡིག་གི་ཐོག་ལ་ཡང་བསྒྱུར་གནང་བསྒྱུར་དུས་ཙམ་པ་ད་རྩོམ་སྒྲིག་ཐོག་ལ་ཐུགས་འགན་བཞེས་མཁན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སླར་ཡང་མཇལ་བར་དགའ་བོ་བྱུང་། ང་ཚོའི་ལེ་ཚན་དེ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དགའ་ལྡན་ལགས་ཐུགས་རྗེ་གནང་། དགེ་བཤེས་ལགས་ད་འདི་ནང་པའི་ཚན་རིག་ཀུན་བཏུས་ཀྱི་ཡུལ་དངོས་པོའི་གནས་ལུགས་ཀྱི་སྐོར་དེ་2017ལོ་ལ་དབྱིན་ཇིའི་ཐོག་ལ་ཡང་བསྒྱུར་བྱས་འདུག་སེ་གནང་བ་རེད། 2020ཐམ་པའི་ལོ་ལ་ཡང་པོད་ཕྲེང་གཉིས་པ་ད་ཡུལ་ཅན་བློ་ཡི་རྣམ་གཞག་སྐོར། ད་འདི་ནས་གསུམ་པ་དང་བཞི་པ་དེ་2022ལོ་ལ་ཡང་ད་ལྟ་སྒྲུབ་ཡག་གི་འཆར་གཞི་འདུག་སེ་གནང་གི་འདུག་དང་པོ་སྔོན་ལ་གཅིག་གསུངས་གནང་དང་། ད་ལྟ་འདི་དཔེར་ན་ད་ནང་པའི་གཞུང་ནས་གསུངས་པའི་ཚན་རིག་གི་རྣམ་གཞག་འདི་ཚོ་མི་བཀའ་འགྱུར་དང་བསྟན་འགྱུར་ནང་ལ་བཞུགས་པ་འདི་གས་འདི་ད་དགེ་བཤེས་ལགས་ཅིག་འཛམ་བུ་གླིང་འདིའི་ནང་གི་ཚན་རིག་པ་གཞི་ཡུལ་མི་འདྲ་བའི་ཚན་རིག་པ་དང་མང་པོ་འབྲེལ་བ་ཡོད་རེད། ཅིག་གི་འདི་གས་ཚུར་ཕྱོགས་སྒྲིག་གནང་བྱས་དངོས་སུ་འདིའི་ཐོག་ལ་ཕྱག་ལས་གཏིང་ཟབ་པོ་གནང་ཡོང་དུས་ཙམ་པ་དེང་སང་གི་ཚན་རིག་པ་ཟེར་ཡ་འདི་དང་ཚན་རིག་པའི་ད་ཅིག་རྣམ་གཞག་བཤད་ཡ་འདི་དང་ལོ་2500འདིའི་རྗེས་ལ་ཡ་ད་ལོ་གཅིག་གི་1000གོང་དུ་བ་ནས་ནང་པའི་མཁས་པ་ཚོས་གསུངས་པ་དེ་ཉིད་ཀྱི་ཚན་རིག་གི་གཞི་མཐུན་དེ་ཉིད་ལ་ཡ་ག་ཚོད་རེད། རྣམ་གཞག་དེ་ཉིད་ལ་ཡ་གཞི་མཐུན་ག་རེ་རེད་ཟེར་དུས་ཅིག་སྤོབས་པ་གནང་དགོས་ཡ་ག་རེ་རེད་ཟེར་དུས་ནང་པའི་ངོས་ནས་གསུངས་པ་ཡིན་ན། ད་སྤྱིར་བཏང་ད་བྱས་པས་ན་ཚན་རིག་པ་དང་ནང་པ་ཕྱོགས་གཅིག་ནས་ལྟ་ཕྱོགས་མཐུན་པོ་ཡོང་དགོས་ཡ་གི་རྒྱུ་མཚན་གཅིག་དེ་གང་ལྟར་ཚན་རིག་པ་ནང་བཞིན་ནང་པ་ཅིག་རྒྱ་གར་གྱི་གནའ་རབས་ཀྱི་ལྟ་གྲུབ་རྙིང་པ་ཅིག་རེད་དེ་རེད་དེ། ཡིན་ནའི་རྒྱ་གར་གྱི་ནང་པའི་རྒྱ་གར་གྱི་ལྟ་གྲུབ་ནང་ལོགས་ལ་ཡ་ད་གཅེར་བུ་བ་དང་ནང་པ་གཉིས། འདིའི་སྒང་ལ་དཔྱོད་པ་བ་གསུམ་འདི་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ལེན་གྱི་ཡོད་མ་རེད། ཕྱི་ནང་གི་འཇིག་རྟེན་ཆགས་སྟངས་ཀྱི་གནས་ཚུལ་བཤད་པའི་སྐབས་ལ་ཡ་ད་ཕྱི་ནང་གི་སྣོད་བཅུད། ཕྱི་དང་ནང་གི་སྣོད་བཅུད་ཀྱི་འཇིག་རྟེན་གྱི་གནས་ཚུལ་བཤད་པའི་སྐབས་ལ་ཡ་རྒྱུ་དང་རྐྱེན་གྱི་ལྷག་པར་དུ་ནང་པས་རྒྱུ་དང་རྐྱེན་རང་གི་འགྲོ་སྟངས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ། རྐྱེན་གཉིས་འདས་པ་ཙམ་བྱས་བྱས་ད་བཅོམ་ལྡན་འདས་ཀྱི་མདོ་ནང་ལོགས་ལ་ཡོད་པ་ནང་བཞིན་གྱི་རྒྱུ་དང་རྐྱེན་གྱི་འཁོར་ལོ་རྐྱང་རྐྱང་གི་ཐོག་ནས་སྣོད་བཅུད་ཀྱི་འཇིག་རྟེན་བཤད་པ་བརྒྱབ་ཀྱི་ཡོད་འདུག་དེ་ཨ་ནི་མཐའ་མའི་བཤད་པ་བརྒྱབ་པའི་གི་སྒྲུབ་བྱེད་ཀྱི་བཤད་པའི་རྒྱབ་རྟེན་ཡོད་ན་མེད་ན་དེ་རྒྱུ་འབྲས་ཀྱི་རིགས་པ་དེ་རེད། ད་འདིའི་སྒང་ལ་ཡ་ཚན་རིག་པ་དང་ནང་པ་གཉིས་གཅིག་པ་གཅིག་རྐྱང་རེད། ད་གཉིས་ཐད་ནས་ནང་པའི་ནང་ལོགས་ལ་ཡ་སྤྱིར་བཏང་ཕྱི་ནང་གི་ཆོས་མཇལ་བའི་སྐབས་ལ་ཡ་ཚད་མ་དེ་ལ་ཡ་ཚད་མ་བྱུང་སའི་གི་ཐབས་ལམ་རབ་དེ་ལ་ཡ་ཨ་ནི་ལུང་གི་ཚད་མ་དང་ཨ་ནི་རྗེས་དཔག་གི་རིགས་པ་བཀོད་བྱས་རྗེས་དཔག་གི་ཚད་མ་དང་མངོན་སུམ་གྱི་ཚད་མ་གསུམ་བཞག་གི་ཡོད་རེད་དེ། ཡིན་ནའི་རྩ་ཆེ་ཆུང་དང་དབང་ཆེ་ཆུང་གི་ཐོག་ནས་བཤད་པ་ཡིན་ན་མངོན་སུམ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་མངོན་སུམ་དུ་རྟོགས་མ་ཐུབ་མཁན་དེ་ཚོ་ལ་ཡ་ཨ་ནི་མངོན་སུམ་དུ་མཐོང་བའི་ཆོས་རྩ་བ་ལ་བཞག་ནས་དེ་དང་དེའི་འབྲེལ་བ་འབྲས་བུ་དང་རྒྱུ་དང་དེ་འདྲའི་གི་ཐོག་ནས་འབྲེལ་བ་བཟོས་བྱས་ཨ་ནི་གཏན་ཚིགས་བཀོད་ནས་ཨ་ནི་རྗེས་དཔག་གི་ཚད་མ་བྱས། ད་གནས་སྐབས་རེ་ཞིག་གང་ལྟར་མངོན་སུམ་དང་རྗེས་དཔག་གི་ཐབས་ལམ་གྱི་ཐོག་ནས་ཨ་ནི་ཡུལ་རྟོགས་ཐུབ་མ་ཐུབ་ཡག་གི་ཨ་ནི་གནས་སྐབས་འདི་འདྲའི་ལས་དཔེར་ན་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དང་དེ་ཚོའི་སྐོར་ལ་སླེབས་ཡོང་དུས་ག་ལ་ཨ་ནི་གནས་སྐབས་གཅིག་གི་རིང་ག་ལ་སྐྱབས་བཅོལ་ས་དེ་ལུང་ལ་བཅོལ་བྱས་གསུང་རབ་ལ་བཅོལ་ནས་དེ་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་མིན་པ་བྱས། ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ཚད་མ་མཐོང་བ་དངོས་མཐོང་དང་ཨ་ནི་མ་མཐོང་བ་ད་ལྟ་འདི་ལྐོག་གྱུར་ཅུང་ཟད་སྒང་ལ་ཡ་ཨ་ནི་ད་ལྟ་གསུངས་བཞག་པ་ད་ལྟ་བར་དུ་གསུངས་བཞག་པ་ཚང་མ་ང་ཚོ་བློས་འགེལ་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་བཅོམ་ལྡན་འདས་རྫུན་གསུང་དགོས་རྒྱུ་མཚན་ཡོད་མ་རེད། དེ་ཡིན་ཙང་ཨ་ནི་བཅོམ་ལྡན་འདས་གསུངས་པ་དེ་ཚད་མ་ལ་བཞག་བྱས་ཨ་ནི་དཔྱད་པ་གསུམ་གྱིས་དག་པ་རེད་ཟེར་གྱི་འདུག་སྤྲོ་ཡོང་དུས་ག་ལ་ད་གཙོ་བོ་གང་ལྟར་དངོས་མཐོང་གི་རྣམ་གཞག་དང་དངོས་མཐོང་གི་རྣམ་གཞག་ལ་བརྟེན་པའི་ཨ་ནི་དན་རྟགས་ proof evidence དེ་གས་དེ་ཞེ་པོ་ཅིག་གལ་ཆེན་པོ། ད་དེ་ཡང་ནང་པ་དང་ཚན་རིག་པ་གཅིག་པ་རེད། གཅིག་པ་གཅིག་རྐྱང་ཕལ་ཆེར་གཅིག་པ་གཅིག་རྐྱང་རེད། ད་དེ་འདྲའི་གི་ཐོག་ནས་ད་ནང་པའི་དངོས་ཁམས་རིག་པའི་ཐོག་ལ་ཡ་དེ་སྔ་བཤད་བཞག་དཔེར་ན་རྡུལ་ཕྲན་ཕྲ་མོའི་རྣམ་གཞག་འདུ་ཤག་བཞག་པས་ན་ནང་པའི་གཞུང་ནས་བཤད་བཞག་པའི་རྡུལ་ཕྲན་ཕྲ་མོའི་རྣམ་གཞག་དང་དེའི་ཚེ་དེའི་དུས་ཀྱི་ད་ནུབ་ཕྱོགས་ཀྱི་ལྟ་གྲུབ་ད་ཚད་མཐོ་ཤོས་དེ་གྷི་རིག་ཟེར་གྱི་ཡོད་རེད། གྷི་རིག་གིས་བཤད་བཞག་པ་གཉིས་བསྡུར་བ་ཡིན་ན་བསྡུར་ཡ་ཁོ་རང་ཡོད་མ་རེད། ནང་པའི་དེ་ཞེ་པོ་ཅིག་ཚད་མཐོ། ཨ་ནི་ལྷག་པར་དུ་ད་ནི་དབུ་མ་པའི་རིགས་པ་འཁྱེར་ཡོང་བྱས་སེམས་ཙམ་པ་དང་དབུ་མ་པའི་རྣམ་རིག་པ་དང་སེམས་ཙམ་རིག་པ་ཁོ་ཡོང་དུས་ག་ལ་ཨ་ནི་གང་ལྟར་ཕྱི་རོལ་དོན་དུ་གྲུབ་པ། རྡུལ་ཕྲན་ཆ་མེད་བསགས་པའི་རགས་པའི་ཤེས་པ་དེ་ཨ་ནི་གང་ལྟར་རིགས་པས་ཕུ་དེད་ཡོང་དུས་ག་ལ་ཨ་ནི་ཁུངས་འཁྱོལ་གྱི་མེད་པ་ཅིག་གི་དེའི་ལྟ་བ་དེ་སྔ་ས་ཙམ་ནས་མགོན་པོ་ཀླུ་སྒྲུབ་ཀྱིས་2000 གང་ལྟར་ལོ་2000ཟ་མ་ཟིན་གྱི་གོང་ནས་གསུངས་ཚར་བ། ད་དེང་སང་ད་ལྟ་འདི་Theory of Relativity དང་Quantum གི་ཐོག་ནས་ཤེས་པ་ཕྱུག་པོ་ཡོང་ཡ་དེ་གི་དེ་མགོན་པོ་ཀླུ་སྒྲུབ་ཀྱི་ད་ཤེས་པའི་སྙིང་དོན་དེ་གི་དེ་རིགས་པའི་སྙིང་དོན་དེ་གི་དེ་སྔ་ས་ཙམ་ནས་གསུངས་ཚར་བ། ད་དེ་འདྲའི་སྤྱིར་བཏང་གཟུགས་ཅན་གྱི་ཚན་རིག་གི་ཐོག་ལ་ཡང་ཞིབ་ཚགས་པོའི་སྒང་ལ་སླེབས་སོང་ན་དེང་རབས་ཀྱི་ཚན་རིག་ཞེ་དྲག་ཕྱུག་གི་རེད། གང་ཡིན་ཟེར་ན་ཁོང་ཚོ་ད་ཁྱད་པར་ག་རེ་ཡོད་རེད་ཟེར་ན། སྔ་རབས་ཀྱི་ང་རང་ཚོ་ནང་པའི་ཚན་རིག་པ་དང་དེང་རབས་ཀྱི་ཚན་རིག་པ་གཉིས་བར་ལ་ཡ་འཁྲུལ་ཆ་ཡོད་མེད་ཁྱད་པར་རེད་བ། དེ་རེད། དགེ་བཤེས་ལགས། འདི་ཡིན་དུས་ཙམ་པ། འདི་དོ་སྣང་དེང་སང་དོ་སྣང་མང་པོ་བྱས་ཅིག་དེ་ད་ལྟ་གསུངས་པ་ནང་བཞིན། ད་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་སྐབས་ལ་ཡ་མགོན་པོ་ཀླུ་སྒྲུབ་བྱུང་ཡ་དེ་ད་སྤྱིར་བཏང་དུས་ཚོད་མང་པོ་ཅིག་འདོད་ཚུལ་འདྲ་མ་འདྲ་མང་པོ་ཡོད་རེད་དེ། ཡོངས་གྲགས་ལ་ཡ་ད་ལུང་གི་ཐོག་ནས་བྱས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་ནས་ལོ་200རྗེས་ལ་ཡ་ཕེབས་པ་རེད་ཟེར་ཅིག་ཟེར་གྱི་ཡོད་རེད། སྐབས་དེ་དུས་ནས་རྡུལ་ཕྲ་རབ་ཀྱི་རྣམ་གཞག་དང་། རྡུལ་ཕྲ་རབ་ཟེར་ཡ་དེ་དངོས་པོའི་གནས་ལུགས་སྒང་ལ་ཡ་དཔྱད་པ་བྱས་ཡ་ཅིག་རེད་བ། དངོས་པོའི་གནས་ལུགས་དེ་ལ་ཡ་ཡང་མེད་ན་ཨང་རྩིས་ཀྱི་བརྟག་དཔྱད་བྱས་བྱས། ག་རེ་ཟེར་དགོས་རེད། ཁོ་མང་པོ་ཅིག་ཡར་འཐེན་མར་འཐེན་བྱས་བྱས་གཏན་ལ་ཕབ་དགོས་ཡ་ཅིག་ད་འདི་མ་ཡིན་ན་ཤེས་པའི་ཆགས་འགྲོ་སྟངས་ཞེ་པོ་ཅིག་ཞིབ་ཚགས་པོ། ད་ནང་ཆོས་ནས་གསུངས་པ་ཡིན་ན། ཤེས་པ་གི་རིག་པ་རྣོ་པོ་ཞེ་པོ་ཅིག་ག་ནས་ད་འདི་འདྲས་རེད་ཤག་ཟེར་ཅིག་གཏན་ལ་ཕབ་ཡ་འདི་འདྲས་ཅིག་རེད། སྐབས་དེ་དུས་ད་ལྟ་གསུངས་པ་ནང་བཞིན་འཕྲུལ་རིག་ལ་བརྟེན་ནས་བྱས་ཅེས་ག་གེ་ཡོད་མ་རེད་བ། ལགས་རེད། དེ་དུས་ཙམ་པ་མགོན་པོ་ཀླུ་སྒྲུབ་ཀྱིས་ལོ་ག་ད་ལྟ་2000ལྷག་ཙམ་གོང་ལ་ཡ་རྡུལ་ཕྲ་རབ་ཀྱི་རྣམ་གཞག་གསུང་ཡ་འདི་བིག་ཅིག་གསུངས་ན། ད་འདི་གསན་མཁན་ཚོ་ལ་ཡ་ཅིག་ད་གནད་འགག་ཆེན་པོ་ཆགས་ཀྱི་འདུག་ག་འདྲས་ཅིག་གིས་རྡུལ་ཕྲ་རབ་ཀྱི་རྣམ་གཞག་འདི་གཏན་འབེབས་གནང་བ་ཡིན་ན། ད་ལྟ་རྡུལ་ཕྲ་རབ་རང་གི་རྣམ་གཞག་འདི་ད་གཙོ་བོ་མངོན་པའི་གཞུང་ནས་རེད། དེ་མངོན་པའི་གཞུང་ནས་ཨ་ནི་གང་ལྟར་ད་རིགས་པ་དེས་བྱས། གཟུགས་ཅན་རགས་པའི་ང་རང་ཚོ་དབང་པོ་ལ་ཡ་འཕྲད་དེ་ཡིན་གྱི་གཟུགས་ཅན་རགས་པའི་ཆོས་དེ་གྱད་དེ་ང་རང་ཚོ་དབང་པོའི་ཤེས་པ་གིས་ཨ་ནི་ཚུར་ཕྱོགས་བསྡོམས་བརྒྱབ་ནས། ཨ་ནི་གང་ལྟར་རགས་པའི་གནས་སྐབས་ལ་ཡ་ཨ་ནི་ཡུལ་རྟོགས་ཐུབ་ཡ་བྱུང་གི་ཡོད་པ་མ་གཏོགས། དངོས་གཞི་མ་ཨ་ནི་ཆ་ཤས་སིལ་ཡོང་དུས་ག་ལ་ཕྲ་རུ་ཕྲ་རུ་འགྲོ་དགོས་ཀྱི་ཡོད་པ་ཅིག་དང་། ཕྲ་མོའི་སྟེང་ནས་ཤེས་དགོས་ཀྱི་ཡོད་པ་ཅིག་ད་དེ་རིགས་པས་དཔོག་ཐུབ་ཀྱི་རེད་བ། ད་ཕྲ་ཤོས་དེ་ཨ་ནི་ག་འདྲ་ཅིག་ལ་ཡོད་རེད་ཟེར་ལབ་ད་ནི་རྡུལ་རྫས་བརྒྱད་འདུས་ཀྱི་ཐ་སྙད་བྱས་བྱས་འབྱུང་བཞིའི་སྒང་ལ་བབས། ཨ་ནི་འབྱུང་བཞིའི་སྒང་ལ་མར་བབས་ཡོང་དུས་ག་ལ་ཨ་ནི་འབྱུང་བཞིའི་རྡུལ་ནང་ཕན་ཚུན་དེ་གྱད་དེ་ཨ་ནི་གཅིག་གིས་གཅིག་ལ་འཕྲད་ཡོད་རེད། འཕྲད་ཡོད་མ་རེད། སྟོང་ཆ་ཡོད་རེད། དེ་ཚོའི་གྲས་དེ་དཔྱད་པ་ཞིབ་པོ་བྱས་ཡོད་རེད། ད་ག་ད་གཙོ་བོ་ད་རིགས་པ་རང་དེད་དགོས་རེད། རིགས་པ་རང་དེད་ནས་རྣམ་དཔྱོད་ཀྱི་རིགས་པས་དེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་འདུག་བྱས་བྱས་རགས་ས་ནས་ཕྲ་ས་ལ་མར་ཕབ་བྱས། ཆེ་ས་ནས་ཆུང་ས་ལ་མར་ཕབ་ནས་རྩ་བའི་རྩོམ་བྱེད་ཀྱི་རྡུལ་གྱི་ཤེས་པ་དེ་འགྲོ་སྟངས་དེ་ཚད་ལྡན་རེད་དེ། ཡིན་ནའི་མཐར་འདིའི་གི་ད་གྲུབ་དོན་ར་བ་དེ་ལ་ཡ་ཨ་ནི་མཐའ་མའི་རྩོམ་བྱེད་དེ་ཨ་ནི་རྡུལ་ཕྲན་ཆ་མེད་ཟེར་དེ་ནི་ད་བསྡད་ཀྱི་མི་འདུག་ག་ཟེར་ན་གཟུགས་ཅན་གྱི་དངོས་པོ་ཡིན་ཕྱིན་ཆད་ལ་ཡ་བློ་ལ་ཤར་ཡོང་དུས་ག་ལ་ཡ་ཨ་ནི་གང་ལྟར་ཕྱོགས་དང་དེ་འདྲས་དང་བཅས་པའི་ཐོག་ཆ་བཞག་ཆ་མ་གཏོགས་བཞག་ཡ་ཡོད་མ་རེད། དེ་ཡིན་ཙང་ཨ་ནི་ང་རང་ཚོའི་བློ་ལ་ཡ་ཆོས་གང་དང་གང་ཡིད་ལ་འཆར་བ་ཡིན་ནའི་གང་ལྟར་བདེན་པའི་གཅིག་བདེན་པ་གྲུབ་པའི་གཅིག་རྩ་ནས་བཞག་ཐུབ་ཀྱི་མ་རེད། ད་དེ་ལ་ཡ་དེ་སྔ་བོད་གནའ་རབས་ཀྱི་མཁས་པ་ཚོ་གིས་བདེན་པ་གྲུབ་པའི་གཅིག་གི་ཨ་ནི་མཚན་གཞི་ལ་ཡ་ཨ་ནི་འདུས་མ་བྱས་རྟག་པ་བཞག་ཡ་དང་ཤེས་པ་རྟག་པ་བཞག་ཡ་དེ་འདྲའི་ཚོ་མང་པོ་ཡོང་གི་ཡོད་རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱིས་ཐུན་མོང་མ་ཡིན་པའི་ག་རེ་གསུངས་རེད་ཟེར་ན། ཕན་ཚུན་ལྟོས་གྲུབ་དང་གཅིག་གིས་གཅིག་ལ་བརྟེན་པའི་རྟེན་འབྲེལ་གྱི་རྣམ་གཞག་གི་ཐོག་ནས་ཨ་ནི། ཕྱི་ནང་གི་སྣོད་བཅུད་ག་རེ་ཡིན་ནའི་བཤད་པ་རྒྱབ་རྒྱུ་རེད་མ་གཏོགས། རྟེན་འབྲེལ་གཅིག་གིས་གཅིག་ལ་ཡ་དེ་གཅིག་ཀ་བ་དང་མ་སོང་ནས་གདུང་མ་གཅིག་གིས་གཅིག་ལ་བསྙེས་བསྡད་པ་མ་གཏོགས། གཅིག་རང་གཅིག་འཁྱེར་ཡོང་བྱས་ཨ་ནི་ཁོ་དཔེ་གཞན་དག་ལ་མ་ལྟོས་པའི་ཨ་ནི་རང་རྐྱ་བ་གཅིག་གི་ཐོག་ནས་ཨ་ནི་རྩིག་པ་བརྒྱབ་བྱས་བཤད་པ་རྒྱག་ཡ་ཡོད་མ་རེད། ས་འདི་དཔེ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་གསུང་གི་ཡོད་རེད་བ། ཐུགས་རྗེ་ཆེན་པོ་ལགས། ཁྱེད་རང་དགོངས་པ་ལ་ཡ་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་འདིའི་ཐོག་ནས་ད་ཅིག་ཕྱག་དེབ་ཀྱི་འདི་དགོངས་པ་འདི་ཕྱག་དེབ་ཀྱི་གཟུགས་ལ་ཡ་དུ་ཐོན་ཡོད་དེ། འཛམ་བུ་གླིང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ག་རེ་ཟེར་དགོས་རེད། ལག་རྟགས་ཕྱག་རྟགས་གལ་ཆེ་ཤོས་ཆགས་ཡ་ལ་ཁྱེད་རང་ཐུགས་དོགས་ཁྱོན་ནས་མེད་སོང་ཤག་ཅིག་གསར་གཏོད་འདི་དགོངས་པ་ག་འདྲས་རེད། ཕྱག་རྟགས་གལ་ཆེ་ཤོས་འདི་ག་འདྲས་རེད། ད་ལྟ་གསར་གཏོད་ཞུ་ཡ་དེ་ཡིན། ད་ལྟ་དེ་སྤྱིར་བཏང་མ་གཞི་ད་ང་རང་ཚོ་བོད་ཀྱི་མཁས་པ་ཚོ་རེད། རྒྱ་གར་མཁས་པ་རེད། དེ་ཚོ་རེད། དེ་དངོས་གནས་དྲང་གནས་གསུང་རབ་བསམ་གྱིས་མི་ཁྱབ་པ་ཡོད་རེད། ཨ་ནི་མངོན་པ་རེད། ཚད་མ་རེད། དབུ་མ་རེད། ཕར་ཕྱིན་རེད། དེ་ཚོ་རེད། དེ་སོ་སོ་སོ་ནས་གཞུང་གཏིང་ཟབ་པོ་དང་རྒྱ་ཆེན་པོ་དང་ཨ་ནི་གྲུབ་མཐའི་རྣམ་གཞག་མང་པོ་ཡོད་རེད། ཡོད་རེད་དེ། ཡིན་ནའི་དེ་སྔ་ཨ་ནི་གང་ལྟར་ཕྱི་དངོས་པོ་དང་ཨ་ནི་ནང་གི་ཤེས་པ་ཉམས་མྱོང་གཙོ་བོ་ལ་བཞག་པའི་ཐོག་ནས་ཚན་རིག་གི་སྡེ་ཚན་ཟེར་བྱས་དབྱེ་འབྱེད་བཏང་ཡ་དང་། ཨ་ནི་ཡང་ཚན་རིག་གི་སྡེ་ཚན་གཞི་ལ་བཞག་པའི་ཐོག་ནས་ཨ་ནི་རིག་པའི་དཔྱད་པ་བྱས་ནས་མཐར་ཐུག་གི་ཤེས་པ་རྒྱག་ཡ་གི་ལྟ་གྲུབ་ཟེར་ཡ་དང་། ཨ་ནི་དེ་གཉིས་རྩ་བ་ལ་བཞག་ནས་ཨ་ནི་གང་ལྟར་ཆོས་ཀྱི་ཉམས་ལེན་དང་ཆོས་དད་དེའི་སྒང་ལ་ཡ། དེ་འདྲའི་ལྟ་སྟངས་དེ་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་དང་བོད་ཀྱི་མཁས་པ་བོད་ནང་པའི་ལུང་པ་ཡ་ད་ལྟ་བར་དུ་རྩ་ར་ནས་སུ་གཅིག་གིས་དེ་འདྲའི་གི་ཐོག་ནས་གང་ལྟར་ད་དགོངས་པ་བཞེས་བྱས་བསྟན་བཅོས་བརྩམས་བཞག་པ་རྩ་ནས་བྱུང་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་འཇམ་མགོན་ཀོང་སྤྲུལ་གྱི་ ཤེས་བྱ་ཀུན་ཁྱབ་བསྒྲིགས་གནང་ཡོད་རེད། ཤེས་བྱ་ཀུན་ཁྱབ་དེ་ནང་པ་རང་ལ་ཡོད་པའི་གསུང་རབ་དེ་གི་དེ་ཚུར་ཨ་ནི་བརྗོད་བྱའི་སྙིང་དོན་དེ་གི་དེ་ཚུར་བསྒྲིགས་བྱས་ཨེན་སའི་ཀློ་པི་ཌི་ཡ་བཟོ་ཞིག་བཟོས་གནང་བ་རེད་བ། ད་དེ་དང་དེ་ནང་བཞིན་གྱི་གང་ལྟར་དེ་མིན་གྱི་མང་པོ་བྱུང་ཡོད་རེད། དེ་ཡིན་ནའི་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་ཡ། ཚན་རིག་དང་ལྟ་གྲུབ་ཀྱི་སྒང་ལ་བབས་ཡོང་དུས་ག་ལ། བཤད་པ་འདི་གའི་སྐྱོན་མཁན་དང་དཔྱད་པ་བྱས་བྱས་གཏན་འབེབས་གནང་མཁན་འདི་གའི་དེ་དེའི་ཚེ་དེའི་དུས་ཀྱི་ནང་པའི་མཁས་པ་ཡིན་ནའི། ཤེས་བྱ་ཁོ་རང་གི་ངོ་བོའི་ཆ་ནས་གང་ལྟར་ཆོས་དང་དམིགས་བསལ་འབྲེལ་བ་དགོས་ཡ་ཡོད་མ་རེད། ཡུལ་དངོས་པོའི་རྣམ་གཞག་གཏན་འབེབས་བྱེད། ཨ་ནི། དཔྱད་པ་གནང་མཁན་ཁོ་རང་ད་དེང་སང་གི་དུས་ཚོད་ལ་ཡ་ཚན་རིག་པའི་ནང་ལོགས་ལ་ཡ་ཡེ་ཤུ་ཆོས་དད་པ་ཡོད་དེ་ཉིད་དུ་ཡོད་རེད། ཡོད་རེད། དེ་ཡིན་ནའི་ཁོ་རང་ཚོས་ཚན་རིག་པའི་བཤད་པ་བྱེད་པའི་སྐབས་ལ་ཡ་དེ་ཡེ་ཤུ་གི་བཤད་པ་རེད་ཟེར་ལབ་དགོས་མ་རེད་བ། སྒེར་གྱི་ཆ་ནས་ཁོ་ཡེ་ཤུ་ཆོས་དད་ཡོད་ནའི་ཁོ་དཔྱད་པ་བྱེད་སའི་གཞི་དེ་ཡེ་ཤུ་ཆོས་དང་དམིགས་བསལ་འབྲེལ་བ་མེད་དུས་ག་ལ་ཚན་རིག་རང་སྡེ་ཚན་བརྩི་གི་རེད་བ། ད་འདི་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགོངས་པ་ག་རེ་བཞེས་དགོས་ཟེར་ན། རྒྱ་གར་གྱི་སྔོན་གྱི་མཁས་པ་མགོན་པོ་ཀླུ་སྒྲུབ་རེད། དཔལ་ལྡན་ཟླ་བ་གྲགས་པ་རེད། ཨཱརྱ་དེ་བ་དང་འཕགས་པ་ལྷ་རེད། དེ་ནང་བཞིན་གྱི་ཚད་མ་རིག་པའི་མཁས་པ་ཕྱོགས་གླང་ཆོས་གྲགས་དང་། ཨ་ནི་རྣམ་རིག་པའི་མཁས་པ་འཕགས་པ་ཐོགས་མེད་དང་མངོན་པ་དང་མཁས་པ་དང་དེ་ཐོགས་མེད་ཀུན་ཁྱབ་ལ་སོགས་པ་དེ་གས་དེ། དངོས་གནས་དྲང་གནས་ཀྱི་ནང་པའི་སློབ་དཔོན་བསམ་གྱིས་མི་ཁྱབ་པ། གྲུབ་པའི་རྣལ་འབྱོར། གྲུབ་པ་མཐོན་པོ་གྲུབ་པའི་གོ་འཕང་མཐོན་པོ་བཞེས་པའི་རྣལ་འབྱོར་པ་རེད། དེ་ཡིན་ནའི་ཁོ་རང་ཚོས་བརྩམས་བཞག་པའི་ནང་ལོགས་ལ་ཡ་གཞི་དངོས་པོའི་རྣམ་གཞག་ད་ང་དུས་རྒྱུན་ང་ཚོ་བོད་པའི་གཏམ་དཔེ་ལ་ཡིག་ཚ་བོད་པའི་ཁ་ལས་གཞི་ལམ་འབྲས་བུ་ཟེར་ལབ་དགོས་རེད་བ། ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་ག་རེ་བཞེས་རེད་ཟེར་ན་གཞིའི་རྣམ་གཞག་འདི་ཡུལ་དངོས་པོའི་རྣམ་གཞག་གནས་ལུགས་ཟེར་ལབ་ཡ་ལབ་དགོས་རེད། གཞི་དངོས་པོའི་རྣམ་གཞག་ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་པའི་ཚུལ་ལབ་ཀྱི་ཡོད་པ་ནང་བཞིན་གྱི་ཨ་ནི་གཞིའི་སྐོར་དུ་ཚུར་ཁོལ་འདོན་གནང་ནས། ཁོལ་འདོན་གནང་དེ་ལས་སྡེ་ཚན་གཉིས་བྱས། ད་ཚན་རིག་ལབ་དུས་ག་ལ་གཙོ་བོ་ཅིག་མངོན་གྱུར་དང་དངོས་མཐོང་རྩ་བ་ལ་བཞག་པའི་ཐོག་ནས་དན་རྟགས་ཀྱི་ཐོག་ནས་བསྒྲུབས་བཞག་པའི་དེ་བྱས། ད་ལྟ་གྲུབ་ལབ་དུས་ག་ལ་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་དེ་ལ་ཡང་མཐར་ཐུག་གི་ཤེས་པ་བརྒྱབ་པའི་དེ་བྱས་དུས་ག་ལ་ད་དེ་ཚུར་སྐྱབས་མགོན་རིན་པོ་ཆེས་ག་རེ་གསུང་དགོས་ཟེར་ན། ད་ལྟ་བར་དུ་བསྟན་འགྱུར་ནང་ལོགས་ལ་ཡ་ཨ་ནི་པོ་ཏི་མང་པོ་ཡོད་དུས་ཚོད་ནང་ལོགས་ལ་ཡ་གཞུང་སོ་སོའི་ནང་ལ་ཡ་འཛུལ་བསྡད་དུས་ག་ལ་ཨ་ནི་དེང་རབས་ཀྱི་མི་དཀྱུས་མ་ཚོ་དོ་སྣང་ཡོད་མཁན་ཚོ་ལ་ཡ་ལམ་སང་ལག་པ་འཇུ་བདེ་པོ་ཡོད་མ་རེད་བ། ད་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཐུན་མོང་མ་ཡིན་པ་ག་རེ་ཟེར་ལ་གསར་གཏོད་ཞུ་དགོས་ཡ་དེ་ད་དེ་སྐད་དུ་ཚུར་ཁོལ་འདོན་གནང་ནས། དཔེར་ན་ང་རང་ཚོས་བོད་ལ་ཡ་རྒྱ་གར་ཆ་བཞག་པ་ན་སེམས་དང་སེམས་བྱུང་གི་སྐོར་ལ་གཞུང་ལོགས་སུ་བརྩམས་མཁན་བྱུང་ཡོད་མ་རེད་དེ། ང་ཚོ་བོད་ཀྱི་མཁས་པ་ཚོ་གིས་ཡང་དཔེར་ན་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་སེམས་དང་སེམས་བྱུང་གི་སྡོམ་དེ་ཚོ་ཡོད་རེད། ད་ཚུར་གཅིག་ཚད་མ་དང་མངོན་པ་ནས་ཚུར་ལོགས་སུ་བཏོན་བྱས་བཟོས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དེ་ལ་ཡ་ད་ཚན་རིག་དང་ལྟ་གྲུབ་འདི་གི་ཚུར་ལོགས་སུ་ཁོལ་འདོན་ན་ཨ་ནི་ཚན་རིག་གི་ཐོག་ལ་ཡ་གླེགས་བམ་གཅིག་ལོགས་སུ་བསྒྲིགས། ལྟ་གྲུབ་ཀྱི་ཐོག་ལ་ད་ཚད་མ་གླེགས་བམ་གཉིས་བསྒྲིགས། ད་འདུག་བྱས་ཡོང་དུས་ད་དེ་གསར་གཏོད་ཞེ་པོ་ཆགས་ཀྱི་ཡོད་རེད། ད་འདི་སྒང་ལ་ཡ་ད་ལྟ་གསར་གཏོད་མཚོན་དུ་སྟོན་བཞིན་པ་ལ་གཅིག་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྟོབས་ཐུགས་སྤོབས་དེ་ག་མེད་པ་ཡིན་ན་ད་འདི་ཚན་རིག་པ་དང་མཐུན་གྱི་འདུག་འདི་ཚན་རིག་པ་དང་100%མཐུན་གྱི་རེད། ཆོས་དང་འགྲིག་མ་རེད་གསུང་ཡ་འདི་ད་འདིའི་ག་རེ་ཟེར་རེད། རེ་ཝོ་ལུ་ཤན་གསར་པ་བཟོ་འདྲ་ཅིག་ག་རེ་ཟེར་རེད། དགོངས་པ་བཞེས་སྟངས་རྦད་དེ་གསར་པ་བཟོ་འདྲ་ཆགས་མ་རེད་ར། ལགས་རེད་ལགས་རེད། ད་དེ་གང་ལྟར་འདི་ད་ནི་ཐོག་མར་སྐྱབས་མགོན་རིན་པོ་ཆེ་གིས་འདི་བཀའ་གནང་པའི་སྐབས་ལ་ཡ་ད་ནི་ང་རང་ཚོས་ད་ནང་པ་ཡིན་དེ་ཡིན་ཕྱི་རྒྱལ་དེ་འདྲའི་ངས་ངོ་ཤེས་པ་དེ་འདྲ་ཅིག་ཡིན་ཞེས་ཟེར་གྱི་འདུག་ད་དེ་སྐྱབས་མགོན་རིན་པོ་ཆེ་སྐྱབས་སུ་མཆི་མི་དངོས་གནས་དྲང་གནས་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་དགོས་རེད། དེ་ནང་པའི་ཚན་རིག་ལབ་དུས་སྐབས་ལ་ཡ་བློ་ལ་བདེ་པོ་མི་འདུག་ནང་པའི་ཚན་རིག་ཟེར་ད་གལ་ཡོད་རེད་པས། ད་ནང་པའི་མཁས་པ་ད་ནང་པའི་མཁས་པ་རང་རེད། ནང་པའི་ཚན་རིག་ལབ་དུས་སྐབས་ལ་ད་ནང་པའི་ལྟ་གྲུབ་ལབ་དུས་སྐབས་ལ་ཕལ་ཆེར་ལབ་ཆོག་གི་རེད། ནང་པའི་ཚན་རིག་ལབ་དུས་སྐབས་ལ་དེ་འདྲ་ཟེར་མཁན་ཡོང་གི་འདུག་ད་རྗེས་མ་དངོས་གཞི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་པ་ནང་བཞིན་གྱི་མར་ཕྱོགས་སྒྲིག་བྱས་གཏན་འབེབས་བྱས་ཡོང་དུས་ཨ་ནི་གཞི་ནས་དངོས་གནས་དྲང་གནས་ད་དེ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ཐུན་མོང་མ་ཡིན་པ་དེ་རྩ་བའི་ཐུགས་ཅིག་དམིགས་ཡུལ་དང་མ་སོང་ནས་དགོངས་པ་ལ་ཡ་གང་ལྟར་ཚན་རིག་དང་ལྟ་གྲུབ་གཉིས་ཀྱི་སྡེ་ཚན་ནང་ལོགས་ལ་ཡ་སྔོན་གྱི་ནང་པའི་མཁས་པ་ཚོ་གི་མཛད་རྗེས་དེ་ཁོལ་འདོན་མ་བྱས་པ་ཡིན་ན། ཨ་ནི་དེང་སང་རྒྱལ་རབས་ལོ་རྒྱུས་བྲིས་པའི་སྐབས་ལ་ཡ་ཨ་ནི་ཅིག་History of Ideas རེད་བ། ལྟ་གྲུབ་དང་དེ་འདྲའི་སྐོར་ལ་ཡ་བྱུང་རིམ་སྐད་ཆ་བཤད་ཡོང་དུས་སྐབས་ལ་དེ་ཚོའི་ནང་ལ་ད་ཚུད་ཀྱི་ཡོད་མ་རེད་བ། ད་ད་ལྟ་ཅིག་ཚན་རིག་དང་ལྟ་གྲུབ་གཉིས་པོ་དེ་ཁོལ་འདོན་བྱས་ཅིག་ལོགས་སུ་བཏོན་ཡོང་དུས་སྐབས་ལ་ད་དཔེར་ན་དེ་དེ་ཙམ་གྱི་གལ་ཏེ་ཆེན་པོ་མ་རེད། དེ་ཡིན་ནའི་ད་ལྟ་དེ་མངོན་པའི་ནང་ལོགས་ལ་ཡ་མངོན་པ་མཛོད་ནང་ལོགས་ལ་ཡ་དེ་སློབ་དཔོན་དབྱིག་གཉེན་གྱིས། སློབ་དཔོན་དབྱིག་གཉེན་གྱིས་ཨ་ནི་གང་གི་ཟླ་མཚན་ལས་བྱུང་མ་ཟེར་ལབ་བྱས། གལ་ཏེ་ཨ་ནི་བུ་སྣོད་གཅིག་ནས་དེ་བུད་མེད་ཀྱི་དེ་ཁུ་ཁྲག་འདྲེས་མ་དེ་བཏོན་བྱས་ཨ་ནི་བུད་མེད་གཞན་དག་ཅིག་ནས་ཡར་ཉར་བཅུག་ནས་དེ་ནས་འཚར་ལོངས་བྱས་སྤུ་གུ་སྐྱེས་པས་ན་ཨ་མ་སུ་རེད་ཟེར་ལབ་དུས་སྐབས་དེ་སུ་རོ་གེ་སི། དེ་སྔ་ནུབ་ཕྱོགས་པའི་ལྟ་གྲུབ་ནང་ལོགས་ལ་ཡ་སུ་རོ་གེ་སི་ཡོང་གི་ཡོད་པ་ཅིག་སྣང་བ་ཁོ་རང་ཤར་ཡོད་མ་རེད་དེ། དེ་དུས་རབས་བཞི་པའི་ནང་ལོགས་ལ་ཡ་སློབ་དཔོན་དབྱིག་གཉེན་གྱིས་དེ་འདྲ་གསུངས་འདུག་བ། ད་དུས་ཚོད་དེ་ཚན་རིག་རང་རེད་བ། ད་དེ་ཅིག་སྤུ་གུ་ དེ་འཚར་ལོངས་བྱེད་པའི་སྐབས་ཀྱི་གང་ལྟར་དེ་fetal development གང་ལྟར་ཅིག་མངལ་ལ་འཚར་ལོངས་བྱེད་པའི་གནས་སྐབས་ཀྱི་འགྲོ་སྟངས་འདི་གི་དེ་ཚན་རིག་པ་ནང་བཞིན་ཅིག་བསམ་བཏང་གི་ཡོད་དུས་ག་ལ། ཨ་ནི་བུད་མེད་གཞན་དག་ཅིག་གི་སྣོད་ནང་ལོགས་ལ་ཡ་ཨ་ནི་ཁུ་ཁྲག་འདྲེས་པའི་དེ་བཞག་བྱས་ཨ་ནི་ཕྲུ་གུ་འཚར་ལོངས་ཡོང་གི་ཡོད་པ་དེ་རྟོགས་ཐུབ་ཡོད་རེད་བ། ད་འདི་ཚོ་ཚོར་འདི་ཚོ་དེ་ལོ་རྒྱུས་ཀྱི་ཐོག་ནས་གང་ལྟར་སྔོན་གྱི་ནང་པའི་མཁས་པ་ཚོས་དགོངས་པ་བཞེས་ཡོད་རེད། ད་འདི་ཚོ་དེ་སླེབས། དེང་སང་ནུབ་ཕྱོགས་ནང་ལོགས་ལ་ཡ་དེ་brain maps བྱས་བྱས་ཀླད་པའི་ས་བཀྲ་སོགས་ཅིག་མང་པོ་ད་དེ་འདྲས་སྟོན་མཁན་མང་པོ་ཡོད་རེད། ཡིན་པ་ཡིན་ནའི། སེམས་དང་སེམས་བྱུང་གི་སྐོར་གསུང་ཡ་འདི་ནང་པའི་མཁས་པས་གང་ལྟར་ལྷག་པར་དུ་ད་འདི་གང་ལྟར་ཁོང་གསུངས་པ་ནང་བཞིན་བོད་ཀྱི་མཁས་པ་ཚོས་སེམས་དང་སེམས་བྱུང་གི་རྣམ་གཞག་འདི་ག་གང་ལྟར་ཆ་ཚང་སེམས་བྱུང་52ཟེར་དེ་མར་བཏོན་ཏེ་འདི་ཨ་ནི་སེམས་ཀྱི་ས་བཀྲ་དང་པོ་དེ་རེད་ཟེར་གསུངས་བཞག་ཡིན་དུས་ཙམ་པ་ཡུལ་ཅན་བློ་ཡི་ད་ལྟ་རྣམ་གཞག་འདིའི་ནང་ལོགས་ལ་ཡ་གནད་འགག་ཆེ་ཤོས་ག་རེ་སྒྲུག་གནང་ཡོད་རེད། འདི་ད་ལྟ་གོང་ནས་འདི་ནས་དྲི་བ་སྦྱིན་བདག་ནང་ལ་ཡ་བཀའ་འདྲི་ཞུ་ཡ་གཅིག་དེ། ནང་པའི་ཚན་རིག་འདི་ད་ཚན་རིག་པ་ཚོས་ཚན་རིག་ལ་ཡ་འདི་ཚན་རིག་ལ་ཡ་ངོས་བཟུང་གི་ཡོད་རེད་ཡོད་མ་རེད། ད་དེ་ད་ལྟ་དེ་ད་ལྟ་ནང་པའི་གཞུང་ནས་བཤད་བཞག་པའི་ཚན་རིག་གི་རྣམ་གཞག་དེ་གི་དེ་ད་ཅི་ངས་ཞུས་པ་ནང་བཞིན་རེད། ཐོག་མར་སྐུ་མདུན་བཀའ་གནང་དུས་ག་ལ་ཡ་དེ་ལ་ཡ་ཅིག་ག་འདྲ་ཅིག་ཏེས་ཅིག་ད་ག་འདྲ་ཡིན་ན་ག་འདྲ་ཡིན་ན་ཟེར་དེ་ནི་ད་ལྟའི་ཆ་ལ་ད་དེབ་དང་པོ་དེ་ཐོན་ཚར་བ། ད་དེབ་གཉིས་པ་ཐོན་པའི་ལྷག་པར་དུ་ཨ་ནི་སེམས་ཁམས་རིག་པ་དང་འབྲེལ་བའི་ཨ་ནི་ནང་པའི་བཤད་པ་དེ་གི་དེ་ཚན་རིག་ནང་ལོགས་ལ་ཡང་ངོས་འཛིན་བྱེད་དགོས་ཆགས་ཀྱི་ཡོད། ད་དེང་སང་ད་མ་གཞི་ཚན་རིག་པ་དཔེར་ན་ཀླད་རྩའི་ཚན་རིག་པ་རེད། ཨ་ནི་དེ་མིན་གྱི་ནད་བཅོས་ཀྱི་ཚན་རིག་པ་དེ་ཚོ་རེད། ད་མང་པོ་ཅིག་གང་ལྟར་psychology སེམས་ཁམས་རིག་པ་དེ་ཚོ་རེད། དེ་ནང་པའི་མཁས་པ་མཉམ་པོ་བགྲོ་གླེང་བྱས། ནང་པའི་དཔེ་ཆ་དེ་གི་དེ་ཀློག་བྱས་བསྡད་ཀྱི་ཡོད་རེད་བ། ད་ད་ནི་དེ་ཚོ་ལ་ཡང་ད་ནི་གླེགས་བམ་གཉིས་པ་དེ་དངོས་གནས་དྲང་གནས་ཕན་ཐོགས་ཡོང་གི་རེད། གང་ཡིན་ཟེར་ན་དེ་དཔེ་ཟ་ཆོག་ཆོག་བྱས་བྱས་བསྒྲིགས་བྱས་ད་ཅོག་ཙེ་སྒང་བཞག་བཞག་གི་ཡོད་རེད་བ། ད་དེ་ནང་ལོགས་ལ་ཡང་དཔེར་ན་ཆ་བཞག་པ་ན་ཤེས་པའི་རྣམ་གཞག་ལ་ཡ། ད་ལྟ་བར་དུ་ཚན་རིག་པ་ཚོ་གིས་གང་ལྟར་ཤེས་པ་ཟེར་ལབ་དུས་སྒང་ལ་ཡ་ཀླད་པ་རང་བསམ་བཏང་གི་ཡོད་རེད། ཨ་ནི་ཀླད་པའི་བྱེད་ལས་འདྲ་བོ་ཞིག་བསམ་བཏང་གི་ཡོད། ད་ཡིན་ནའི་རིམ་པས་རིམ་པས་ད་ལྟ་འདི་consciousness རྣམ་ཤེས་ལ་ཤེས་པ་ཟེར་དེ་ལ་ཡ། གང་ལྟར་ཤེས་པའི་ཁྱད་ཆོས་ཡོད་ན་མེད་ན་དེ་མྱོང་བའི་བདག་ཉིད་ཡིན་པ་དེ་གཞི་ནས་ཁས་ལེན་བྱེད་ཀྱི་ཡོད་རེད། Subjectivity ལབ་དགོས་རེད། ད་དེང་སང་subjective ད་ལྟ་འདི་དེང་རབས་ཀྱི་མཁས་པ་སྐད་གྲགས་ཆེ་ཤོས་ཅིག་ད་ལྟ་ཁ་སང་སྔོན་མ་ད་ལྟ་འདི་སེམས་དང་སྲོག་གི་ཚོགས་འདུ་ད་ལྟ་འདི་འབྲས་སྤུངས་ཚོགས་པའི་སྐབས་ཁོ་རང་བཅར་བ་རེད། Christoph Koch ཁོ་རང་ད་ལྟ་སྤྱིར་བཏང་ Germany གི་ Germany ད་ལྟ་ཨ་རི་རེད། ཡ་ཇར་མ་ནི་མི་རིགས་བྱས། ཁོ་རང་གིས་ད་ནི་འདི་གང་ལྟར་མཐར་ཐུག་གི་ལྟ་བ་དེ་གང་ལྟར་ཀླད་པའི་ཐོག་ནས་ཤེས་པའི་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་ཟེར་མཁན་རེད། ད་ཡིན་ནའི་ཁོ་རང་ག་རེ་ལབ་དགོས་རེད་ཟེར་ན་དེ་སྔ་དང་མི་འདྲ་བ། ཚན་རིག་པ་གིས་ཤེས་པའི་རྣམ་གཞག་འགྲེལ་བཤད་བརྒྱབ་པ་ཡིན་ན། དང་པོ་དང་པོ་དེ་ཤེས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མྱོང་བའི་བདག་ཉིད་ཡིན་པ་དེ་ཁས་མ་ལེན་ན། ཨ་ནི་ཚན་རིག་པའི་ཐོག་ནས་ཤེས་པ་ག་རེ་བརྒྱབ་པ་ཡིན་ནའི་ཚན་རིག་པའི་ག་དེ་ཤེས་པའི་འགྲེལ་བཤད་འགྲུབ་མ་རེད། འདིའི་ཐོག་ལ་ཡ་ཨ་ནི་ནང་པའི་གཞུང་ནས་དམིགས་བསལ་གྱི་མྱོང་བའི་བདག་ཉིད་ཡིན་པའི་གི་ཨ་ནི་རྣམ་གཞག་དེ་ནང་པའི་གཞུང་ནས་ཡ་གཏིང་ཟབ་པོ་འདུག་ཁོ་རང་ངོས་ལེན་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ངས་ད་ལྟ་སེམས་ཀྱི་ས་བཀྲ་ཟེར་དགོས་ཡ་དེ། ནུབ་ཕྱོགས་པ་ཁོ་རང་ཚོ་གི་ཀླད་པའི་ས་བཀྲ་ཟེར་ལབ་དགོས་རེད་བ། ད་map of the brain ཀླད་པའི་ཆ་ཤས་དེ་གི་ལས་ཀ་དེ་ཀླད་པའི་ཆ་ཤས་དེ། ད་ཡིན་ནའི་མྱོང་བའི་ཐོག་ནས་བཤད་ཡོང་དུས་ག་ལ་ཤེས་པའི་ཐ་སྙད་མ་བྱས་ན། ད་དེ་ད་ནུབ་ཕྱོགས་པ་ཚོ་ད་ག་རང་རེད། ཚན་རིག་པ་ཁོ་རང་ཚོས་མྱོང་བའི་ཐོག་ནས་སྐད་ཆ་བཤད་དུས་ག་ལ་ཀླད་པ་བཞག་གི་མ་རེད། ཡང་ཁོ་ཤེས་པའི་ཐ་སྙད་ཅིག་བེད་སྤྱོད་མ་བྱས་རང་བྱས་རེད་བ། ཅིག་ཡིད་ལ་བྱེད་པ་དང་དྲན་པ་དང་དེ་ཚོ་དེ་ཤེས་པའི་སྐད་ཆ་ཁ་ཚ་ཤེས་པའི་སྐད་ཆ་རེད་མ་གཏོགས། ཀླད་པའི་སྐད་ཆ་མ་རེད་བ། ད་ཡིན་ནའི་དངོས་སུ་ལག་ལེན་བསྟར་དུས་ག་ལ་ཤེས་པའི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ཡིན་ནའི་ཕྱོགས་བསྡོམས་བརྒྱབ་ཡོང་དུས་ག་ལ་ཨ་ནི་ཡང་ཀླད་པ་ལས་ལོགས་སུ་ཤེས་པ་ཟེར་དུས་བཞག་ཁག་པོ་བྱེད་ཀྱི་འདུག་ད་དེ་ཚོའི་ཐོག་ལ་ཡང་ད་ལྟ་ང་ཚོ་གླེགས་བམ་གཉིས་པ་དེ་དངོས་གནས་དྲང་གནས་ཕན་ཐོགས་ཡོང་གི་རེད། ད་འདིའི་སྒང་ལ་ཡང་ད་མཐར་ཐུག་གི་ཤེས་པའི་ངོ་བོ་དེ་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་ཡོང་དུས་ག་ལ་དེ་ལ་ལངས་ཕྱོགས་གསུམ་ཙམ་ཡོད་རེད། རིགས་གཅིག་གིས་གང་ལྟར་མཐའ་མ་ཚན་རིག་པའི་ཐོག་ནས་ཤེས་པའི་འགྲེལ་བཤད་རྒྱབ་ཐུབ་ཀྱི་རེད། དེ་ཡང་གཟུགས་ཅན་གྱི་ཐ་སྙད་བེད་སྤྱོད་བྱས་རྒྱབ་ཐུབ་ཀྱི་རེད་ལབ་མཁན་གཅིག་གཅིག་དེ་ད་གང་ལྟར་ཀླད་པ་ཟེར་མཁན་གང་ལྟར་ཤེས་པ་ཟེར་མཁན་དེ་ནས་སྤྱིར་བཏང་འགྲེལ་བཤད་གཏིང་ཟབ་པོ་རྒྱབ་ཐུབ་ཀྱི་རེད། དེ་ཡིན་ནའི་མཐར་ཐུག་གི་ཤེས་པའི་ངོ་བོ་དེ་ཚན་རིག་གི་ར་བ་ལས་འདས་པ་རེད་ལབ་མཁན་གཅིག་ཐུགས་རྗེ་ལགས། ད་ལྟ་འདི་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་དཔེར་ན་མངོན་པའི་ནང་ལ་ད་ལྟ་ཁྱེད་རང་མངོན་པ་ད་འདི་མངོན་པའི་སྐོར་ལ་ཡང་ཐེངས་མ་ཁ་ཤས་ཅིག་ཏུ་གསུངས་སོང་། ཏན་ཏན་མི་གཅིག་གི་ཡུལ་ཅན་གྱི་དངོས་པོའི་གནས་ལུགས་བཤད་ཡོང་དུས་མངོན་པ་དེ་གལ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ལྷག་པར་དུ་སེམས་སེམས་བྱུང་སྐོར་བཤད་ཡོང་དུས་ཙམ་པ་དེ་གའི་དེ་ཡང་མངོན་པའི་གཞུང་ནང་ལ་ཐོན་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་འདི་མངོན་པའི་ནང་ལ་གསུངས་ཚད་གང་ག་ང་ཚོ་ཁས་ལེན་དགོས་མ་རེད། དཔེར་ན་འཛམ་བུ་གླིང་གི་ཚན་རིག་གི་ཐོག་ནས་མངོན་སུམ་ད་གིན་ཁྱེད་རང་གསུང་ཡ་དེ། ད་མངོན་སུམ་ཚད་མ་དེ་གཙོ་བོར་ཁས་ལེན་གྱི་ནང་པའི་དཔེ་ལྟ་ག་རེ་ཟེར་དགོས་རེད། དེ་འགྲོ་སྟངས་རང་གི་ཐོག་ནས་མངོན་སུམ་ཚད་མ་དེ་མངོན་སུམ་ཚད་མ་ནས་འགལ་འགྲོ་གི་ཡོད་ན་དེ་ཁས་ལེན་དགོས་མ་རེད་གསུང་ཡ་གི་གཅིག་བྱས། འདི་ཡང་ཁོ་གནད་འགག་ཟིན་མཚམས་གཅིག་བྱས། ཚུར་ཕྱོགས་དེ་ནུབ་ཕྱོགས་པ་ལ་ཡང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་སེམས་ཁམས་ཀྱི་སྐོར་བཤད་ཡོང་དུས་ཙམ་པ། ནང་པའི་གཞུང་ནས་གསུངས་པའི་སེམས་ཁམས་ལས་ལྷག་ག་ད་ནང་པའི་གཞུང་ནས་གསུངས་མི་འདུག་དེང་སང་གཙོ་བོ་གསུང་ཡ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་གསུངས་པའི་སེམས་ཁམས་ཀྱི་སྐོར་གསུང་ཡ་འདི་ལས་ལྷག་ག་ཡོད་མ་རེད་གསུངས་དུས་ཙམ། ཚན་རིག་པ་ཚོ་ངོས་ནས་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་ལ། སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་འདི་དངོས་ཡོད་གནས་ཚུལ་ཡིན་པ་དེ་ཡིན་པ་དང་། དངོས་ཡོད་གནས་ཚུལ་མ་ཡིན་མངོན་སུམ་ལ་བསྙོན་པ་དེ་འདི་ཞིག་མི་འདུག་ཡིན་དུས་ཙམ་པ་ཡང་དེ་འདྲའི་གི་ཐོག་ནས་ཚན་རིག་པ་ཁོ་ཚོས་ཅིག་ལམ་སང་ནང་པའི་གཞུང་ནས་གསུངས་པའི་ཚན་རིག་པ་རེད་ཟེར་ཕར་འབུད་རྒྱག་མ་བཏང་བ་བྱས་བྱས། སྐྱབས་མགོན་རིན་པོ་ཆེ་རང་གི་དགོངས་པ་བཞེས་སྟངས་དེ་ལ་རིན་ཐང་སྤྲད་བྱས་ཡང་དོ་སྣང་བྱེད་མཁན་དམིགས་བསལ་དེ་ཡོང་གི་མེད་འགྲོ། ཏན་ཏན་ཡོང་གི་རེད། ད་ཁ་སང་སྐྱབས་མགོན་རིན་པོ་ཆེ་ཚན་རིག་པ་མཉམ་པོ་བགྲོ་གླེང་གནང་ད་ལོ་ཕལ་ཆེར་40་ལྷག་ཙམ་འགྲོ་གི་ཡོད་རེད་བ། ད་དེ་ཚོ་ད་མ་ཟེར་ན་ཨིན་ཇི་སྐད་ཆ་ད་མ་ཟེར་ན་track record ཡོད་རེད། ད་དེ་ཡིན་ཙང་ནི་དེ་སྔ་ནས་གང་ལྟར་བགྲོ་གླེང་ལོ་སྟོང་ནང་དེ་ག་གནང་པའི་སྐབས་ལ་ཡ་ག་དུས་ནས་སྐྱབས་མགོན་རིན་པོ་ཆེ་གིས་ཚན་རིག་པ་དང་ནང་པ་གཉིས་ཀྱི་ཨ་ནི་ཐུན་མོང་གི་དཔྱད་པའི་ཡུལ་དེ་གའི་དེ་ལ་ཡ་ཨ་ནི་དཔྱད་པ་བྱེད་སྟངས་དེ་རིགས་པ་རང་དང་ཨ་ནི་མངོན་སུམ་གྱི་མྱོང་བ་བེད་སྤྱོད་གནང་གི་ཡོད་དུས་ག་ལ་ཨ་ནི་ནང་པའི་གཞུང་ནས་བཤད་པའི་ཕྱིར་གསུང་གི་ཡོད་མ་རེད་བ། ད་ནང་པའི་གཞུང་ནས་རྣམ་གཞག་ཡོད་པ་དེ་གའི་དེ་བཤད་པ་དེ་རྒྱབ་ལྗོངས་ལ་བཞག་ན་ཨ་ནི་དེ་ནས་ཚུར་འཁྱེར་ཡོང་བྱས། ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན་གྱི་གླེགས་བམ་གཉིས་པ་དེ་སེམས་ཁམས་རིག་པའི་སྒང་ལ་རེད། སེམས་ཀྱི་ཚན་རིག་སྒང་ལ་རེད། སེམས་ཀྱི་ཚན་རིག་སྒང་ལ་སླེབས་ཡོང་དུས་ག་ལ་ད་ལྟའི་ཆ་ལ་ཡ་ནུབ་ཕྱོགས་ཀྱི་ཚན་རིག་ཞེ་དྲག་ཉམས་དམའ་བོ་རེད། ལྷག་པར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཤེས་པ་ལ་ཡ་དཔྱད་པ་བྱས་ཏེ་ད་ལྟ་ལོ་20་ཙམ་མ་གཏོགས་འགྲོ་གི་ཁོ་རང་ཡོད་མ་རེད། དེ་ཨ་ནི་ལྷག་པར་དུ་དེ་སྔ་consciousness ལབ་དུས་སྐབས་ལ་ཚན་རིག་གི་དུས་དེབ་དང་ཨ་ནི་དཔྱད་རྩོམ་ནང་ལོགས་ལ་consciousness ཟེར་ཏེ་ཤེས་པ་ཟེར་གྱི་ཐ་སྙད་ཁོ་རང་ཡོད་མ་རེད། ཅིག་mind སེམས་ཟེར་དང་brain ཟེར་བ་དེ་ནི་དང་ཨ་ནི་འདུ་ཤེས་དང་དེ་འདྲ་ད་དེ་འདྲ་ད་དེ་མ་གཏོགས་ད་དེང་སང་གཞི་ནས་སླེབས་དགོས། དེང་སང་ད་ཤེས་པའི་ནང་ཤེས་པའི་སྒང་སླེབས་ཡོང་དུས་སྒང་ལ་ཚན་རིག་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་སྐྱབས་རྗེ་ལ་བཀའ་གནང་སོང་། ཅིག་ད་ལྟ་བྱིས་པའི་སློབ་གྲྭ་kindergarten སྒང་བསྡད་ཡོད་རེད། བཀའ་གནང་གི་འདུག་ད་འདི་ནང་བཞིན་གྱི་ཏན་ཏན་བདེན་པ་རེད། ཡིན་རེད། ད་གང་ལྟར་ད་ཡིན་ནའི་ཚན་རིག་པ་ཚོ་ལ་ཡ་ལྟ་རྒྱུ་གཅིག་ག་རེ་ཡོད་རེད་ཟེར་ལབ་ན་ཁོ་ཚོ་མགོ་མཁྲེགས་པོ་ཡོད་མ་རེད། ཤེས་བྱ་གསར་པ་ག་རེ་རྙེད་སོང་ནས་ཨ་ནི་སྔས་མ་གི་ལངས་ཕྱོགས་རྙིང་པ་དེ་ལ་ཡ་འགྱུར་བ་གཏང་དགོས་འདུག་ན་ཁོ་ཚོ་འགྱུར་བ་གཏང་གི་ཡོད་རེད། སྔས་མ་ང་ཚོའི་ལངས་ཕྱོགས་དེ་རེད། ད་དེ་ད་ག་རང་བརྗོད་དེ་ང་ཚོ་ད་ལྟ་གདན་ས་ནང་ལ་ཡ་ཨ་ནི་དེ་ཆོས་རའི་ནང་ལོགས་ལ་ཡ་ཨ་ནི་དམ་བཅའ་བཏང་བའི་སྐབས་ལ་ཡ་ད་རྒྱལ་བ་ཆར་པ་བབས་ཀྱི་དུས་ནས་ཨ་ནི་ཟིན་མཚམས་མ་ལྷོད་བསྡད་བསྡད་བཞུགས་དེ་འདྲ་རང་ཡོད་མ་རེད་ཁོ་ཚོ། དེའི་ཆ་ནས་ཡང་ཕན་ཐོགས་པོ་ཡོད་རེད། དེའི་སྒང་ལ་ཡ་ཨ་ནི་ལྷག་པར་དུ་ཚན་རིག་པ་ཁོ་ཚོ་འདྲ་དེ་མང་ཆེ་སྐབས་འཚོལ་བ་རེད་བ། གོ་སྐབས་ག་བར་དུ་ནས་འདི་ད་ལྟའི་གནས་སྐབས་ལ་ནང་པ་མཉམ་པོ་བགྲོ་གླེང་ཤུགས་ཆེན་པོ་བྱེད་དགོས་པ་དེ་ཁོ་རང་ཚོའི་སྡེ་ཚན་ལ་ཁེ་ཕན་བྱུང་གི་ཡོད་པ་ཡིན་ཙང་། ཨ་ནི་ལྷག་པར་དུ་ད་འདི་གླེགས་བམ་ཚན་རིག་ཀུན་བཏུས་ཀྱི་གླེགས་བམ་གཉིས་པ་དེ་དངོས་གནས་དྲང་གནས་ད་ཅིག་སྡེ་ཚན་ཕྱེ་ཡོང་དུས་སྐབས་ཐོག་མར་ཤེས་པའི་ངོ་བོ་བཞག་ཡ། དེ་ནས་སེམས་དང་སེམས་བྱུང་དང་སྤྱི་དང་ལྷག་པར་དུ་སེམས་བྱུང་གི་རྣམ་གྲངས་ལ་ཡ་གང་ལྟར་མངོན་པ་མཛོད་ནས་གསུངས་པ་དང་མངོན་པ་གོང་མ་ཀུན་བཏུས་ནས་གསུངས་པ་དང་དེ་དག་ཨ་ནི་གནས་བརྟན་སྡེ་པའི་གཞུང་ནས་གསུངས་པ་དེ་གའི་ཚུར་ཕྱོགས་བསྡུས་བྱས། ད་དེའི་གཞུག་གུ་ལ་ཡ་ཨ་ནི་ཚད་མའི་གཞུང་ནས་བཤད་པའི་བློ་ཡུལ་ལ་འཇུག་པའི་རྣམ་གཞག་དང་ལྷག་པར་དུ་གཏན་ཚིགས་འགྲོ་སྟངས་བྱས། ཨ་ནི་དེའི་སྒང་ལ་ཡ་བློ་སྦྱངས་པའི་གསང་སྔགས་བླ་མེད་ཀྱི་གཞུང་ནས་བཤད་པའི་ཤེས་པ་ཕྲ་མོའི་རྣམ་གཞག་བྱས། ད་ཤེས་པ་ཕྲ་མོ་སྒང་ལ་སླེབས་ཡོང་དུས་སྒང་ལ་རླུང་སེམས་གཉིས་ཨ་ནི་གང་ལྟར་ལྡོག་པ་ཐ་དད་ཀྱི་སྒོ་ནས་བཞག་བཞག་པ་དང་ངོ་བོ་གཅིག་བཞག་དགོས་ཀྱི་རེད་བ། Non-duality གཉིས་མེད་ཀྱི་ལྟ་བ་བྱས། ཨ་ནི་དེའི་སྒང་ལ་ཐ་མ་ཐ་མ་དེ་ཨ་ནི་བློ་སྦྱང་བའི་རིམ་པ་དེ་ལ་ཡ་ཞི་ལྷག་གི་སྒོམ་རྒྱབ་སྟངས་དང་ཨ་ནི་བློ་སྦྱོང་གི་ཉམས་ལེན་གྱི་ཐོག་ནས་ཨ་ནི་བློ་ལ་འགྱུར་བ་འགྲོ་སྟངས་དེ་ཚོ་དེ་དངོས་གནས་དྲང་གནས་ད་དཔེ་ཆ་ཚང་ཚང་པོ་ཞེ་པོ་ཅིག་ཡོད་རེད། ད་དེ་དངོས་གནས་དྲང་གནས་ད་ལྟ་སྐྱབས་མགོན་རིན་པོ་ཆེས་དགོངས་པ་རྒྱ་ཆེན་པོ་བཞེས་པ་རེད། དེ་གཞི་ལ་བཞག་པའི་ཐོག་ནས་ང་རང་ཚོ་དགེ་བཤེས་རྣམ་པ་བཞི་གིས་ཤུགས་ཞེ་པོ་བསྐྱོན་གནང་སོང་། ངའི་ངོས་ནས་ཅི་ཐུབ་ཐུབ་ཀྱིས་གང་ལྟར་སྒྲོམ་སྒྲིག་ཡས་རེད། འབྲི་སྐྱོར་རྒྱག་ཡས་རེད། དེ་ཚོ་རེད། དེ་ངས་ཤུགས་ཞེ་དྲག་བརྒྱབ་པ་ཡིན། ད་ལན་དེ་དངོས་གནས་དྲང་གནས་ད་ཅི་ངས་ད་ལྟ་སྐལ་ལྡན་ལགས་གསུངས་པ་ནང་བཞིན་རེད། ངས་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཞུས་པའི་སྐྱབས་མགོན་རིན་པོ་ཆེ་ག་དུས་ནས་སྐུ་སྒེར་རང་གི་དགོངས་པ་བཞེས་སྟངས་ཡིན་པ་ཡིན་ཙང་ངའི་བྱས་རྗེས་དང་ངའི་མཛད་རྗེས་དགོངས་པ་རྩ་ནས་བཞེས་གནང་གི་མི་འདུག་ཨ། ཕྱི་རྒྱལ་དེ་འདྲའི་བཀའ་འདྲི་ཞུ་མཁན་བྱུང་སོང་ནས་གཅིག་གཉིས་བྱུང་སོང་། ད་ནི་ལྷག་པར་དུ་ཨ་ཅག་ཅིག་ཡོད། ཐེངས་མ་གསུམ་ཙམ་ཨུ་ཚུགས་བརྒྱབ་ནས་ཁྲིད་དུས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ལ་དགོངས་རྫོགས་གནང་གི་འདུག་ཨ། ད་དེ་འདྲས་རེད་དེ། ཡིན་ནའི་ངས་ཞུས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་མཛད་པ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་དེ། ད་ལྟ་འདི་ནང་པའི་གཞུང་ནས་ཞུས་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་འདི་དངོས་གནས་དྲང་གནས་འཛམ་གླིང་སྤྱིའི་ནང་ལོགས་ལ་མཛད་རྗེས་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད་ལ་ཡ། ཨ་ནི་ལྷག་པར་དུ་འདས་པའི་ལོ་2500་བརྒལ་བའི་ནང་པའི་ལོ་རྒྱུས་ནང་ལོགས་ལ་ཡ་ནང་པའི་བསྟན་པ་ལ་ཡ་མཛད་རྗེས་ཆེན་པོ་ཆགས་ཡོད་རེད། དེ་དངོས་གནས་དྲང་གནས་བྱས་ནང་ཆོས་སྤེལ་ཡ་མ་རེད་དེ། ཡིན་ནའི་ནང་ཆོས་ཀྱི་གཞུང་ནས་དེ་ག་ད་གྲུབ་དོན་བརྙེས་བཞག་པའི་གི་ཤེས་བྱ་དེ་གི་དེ་འཛམ་བུ་གླིང་མི་སྤྱི་ལ་ཡ་ བེད་སྤྱོད་གནང་རྒྱ་ཆེན་པོ་བཞེས་ཡོད་རེད་བ། ད་དེ་དངོས་གནས་དྲང་གནས་མཛད་རྗེས་ཆེན་པོ་ཆགས་བསྡད་ཡོད་རེད་ནོ། ལགས་ལགས་སེ། དགེ་བཤེས་ལགས་བཀའ་མོལ་དཔེ་སྙན་པོ་བྱུང་། ཨ་ནི་ག་དུས་ཡིན་ནའི་རེད། དགེ་བཤེས་ལགས་ལ་བཀའ་མོལ་ག་དུས་ཞུས་ཡིན་ནའི་ཞེ་དྲག་བློ་རྒྱ་ཅིག་བློ་སྐྱེད་ཆེན་པོ་རག་ཡ་དང་དེ་འདྲའི་བཀའ་མོལ་རེད་ཤག་ཨ་ནི་ཡང་མུ་མཐུད་བྱས་དཔེར་ན་ཅིག་གི་ནང་པའི་གཞུང་ལུགས་དང་ཡང་ཚན་རིག་པའི་དེང་སང་ལྷག་པར་དུ་ཀོན་ཊམ་ཕི་སིག་སི་གི་ཚད་རྡུལ་རིག་པའི་རྣམ་གཞག་དེ་འདྲའི་ཐོག་ལ་ཡང་བཀའ་མོལ་ཞུ་ཡ་དེ་འདྲའི་གོ་སྐབས་ཞུ་གི་ཡིན། ཨ་ནི་ང་ཚོའི་རིང་འདིར་ཕེབས་པར་ཐུགས་རྗེ་ཆེ། ཨ་ནི་ཕྱག་དེབ་འདི་གྲུབ་པར་བཀྲ་ཤིས་བདེ་ལེགས་ལགས། ཐུགས་རྗེ་གནང་དགེ་ལྡན་ལགས།